ང་ཚོ་ཐང་ཞིབ་ཆེ་སོང་། ང་ནི་ཕ་གི་ནས་གོམ་པ་རྒྱག་ནས་སླེབས་ར། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་ངས་བརྙན་ཐུང་ག་རེ་སྐོར་ལ་བཟོ་ཡ་ཡིན་ལབ་ན། ད་ཁ་སང་ནས་འདི་འཆར་གཞི་དེ་འདྲ་ད་མེད་ར། ཁ་སང་ནས་ཁ་ཉིན་ནས་ད་ང་འདི་མགོ་དེ་ནས་ན་གི་འདུག་ར། འོ་འདི་བྱས་ཙང་ད་དེ་རིང་ག་རེ་བྱས་ནས་བརྙན་ཐུང་བཟོ་བསམ་སོང་ལབ་ན། ངའི་རོགས་པ་ཚོ་དེ་རིང་ཕྱི་ལོགས་ལ་འཆམ་འཆམ་འགྲོ་དགོས་ནས་ནང་འཛུལ་འཛུལ་ནས་ཨ་ནི་ན་གི་རེད། དེ་འདྲ་ཞིག་ལབ་སོང་ར། འོ་དེ་བྱས་ན་ཨ་ནི་ཁོ་ཚོ་མཉམ་དུ་དེ་རིང་འཆམ་འཆམ་འགྲོ་རེད། འོ་དེ་བྱས་ཙང་དེའི་ཐོག་ལ་བརྙན་ཐུང་ཅིག་བཟོས་རེད། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་བ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། རྒྱལ་ལ་ཐུག་གོ། དེ་རིང་གི་གཟའ་ཉི་མའི་གཙང་སྦྲ་དེ་དགོན་པའི་གཙང་སྦྲ་དེ་བཟོས་ཚར་རེད། ད་ལྟ་ང་རང་གི་ཤ་དེ་ཚང་མ་བཟོས་བསྡད་ཡོད། དེ་ཚོ་ཚང་མ་ང་ཚོ་ད་ལྟ་བདུན་ཕྲག་གཉིས་ལ་ཨ་ནི་ངས་བེད་སྤྱོད་བཏང་བ་རེད། དེ་ལྟ་ཡི་དེ་ཚང་མ་མཚན་ཉིད་དེབ་དང་གང་གི་ལུང་དེབ་དེ་འདྲ་ཡོད་རེད། འདི་དེ་ག་རེད་ལབ་ན་ང་ཚོ་དབྱིན་ཇིའི་དེབ་རེད། དེ་དེ་དབྱིན་ཇིའི་བློ་ཡག་པོ་བྱས་ནས་སྦྱང་ཡ་ཆེད་དུ་ང་དེ་ཊ་མ་ཊར་སྒྲུང་བླུགས་ཡོད། དེ་དེ་ག་རེད་ན་རྩོམ་དེབ་རེད། དེ་ཚོ་ང་ཚོ་རྩོམ་དེ་ཚོ་ལབ་ཀྱི་ཡོད་རེད། སྙན་ངག་དང་ལབ་ཀྱི། འོ་འདི་དེ་དེ་ག་རེད་ལབ་ན་ཡིག་གཟུགས་དེབ་དེ་དང་བརྙན་ཐུང་དེབ། འོ་འདི་དེ་ག་རེད་ལབ་ན་ང་ཚོ་ཚན་རིག་གི་གོམ་པ་དང་པོ་པོ་དེ་ག་སུ་དེ་འདྲ་ཅིག་ད་སྒྲུང་དང་དེ་ཤེས་ཡ་ཆེད་དུ་སྦྱང་གི་ཡོད། ད་ལྟ་ང་ཚོ་ལབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དེ་འདྲ་ལ་དེ་དེ་ཨ་ནི་འདི་ནང་ལ་ག་རེ་འདུག་ལབ་ན་ཝེ་ཊི་ཕི་རི་ཌམ་འདི་དེ་ཡག་པོ་འདུག་ར། ཆོས་ཚིག་དང་སྦྱང་ཡ་དཔེ་ཡག་པོ་འདུག་ད་ག་ནང་བཞིན་ད་རྣམ་པ་ཚོ་ཆོས་ཚིག་དང་དེ་འདྲའི་སྦྱང་ཡ་ཡིན་ན་དེ་འདྲ་དེབ་མང་པོ་ཡོད་རེད། དེ་ནང་ནས་ཝེ་ཊི་ཕི་རི་ཌམ་རེད། དེ་དེ་དེབ་ཀྱི་མིང་འདི་ལ་འོ་དེ་འདྲ་བྲིས་བཞག་ཡོད། འོ་འདི་བྱས་ཙང་རྣམ་པ་ཚོ་ཚང་མ་ཆོས་ཚིག་སྦྱང་ཡ་ཡིན་ན་དེ་འདྲ་དེ་ནང་ལ་དེ་འདྲ་བོ་ལ་ནང་ནས་སྦྱང་ན་ཡག་པོ་འདུག་ར། འོ་འདི་ཨ་ནི་འདི་དེ་ག་རེ་ལབ་ན་ངས་ཨ་ནི་འདི་དབྱིན་ཇི་མགྱོགས་པོ་འབྲི་ཡ་ཆེད་དུ་ལ་དེ་འདྲ་ཁྱེར་བཞག་ཡོད། འོ་འདི་དེ་ང་ཚོ་མཚན་ཉིད་ལྟ་བུ་འདི་ག་རེ་ག་རེ་འགྲོ་གི་ཡོད་རེད་ལབ་ན། ད་ལྟ་ང་ཕར་ཕྱིན་གཉིས་པ་སླེབས་བསྡད་ཡོད་རེད། དེ་དང་ཕར་ཕྱིན་གཉིས་པ་ནང་ལ་ད་ལྟ་ང་ཚོ་ག་རེ་རེད་ལབ་ན། ད་ལྟ་སེམས་བསྐྱེད་བྲིས་འདུག་ར། སེམས་བསྐྱེད་ལབ་ན་རྣམ་པ་ཚོ་ད་མཁྱེན་གྱི་རེད། མང་པོ་ཅིག་ད་ང་ལ་མང་ད་མཚན་ཉིད་ལྟ་མཁན་ཡིན་ན་ད་ཨ་ནི་ད་མཚན་ཉིད་མ་ལྟ་མཁན་ཡིན་ན་ད་ང་མཚན་ཉིད་སེམས་བསྐྱེད་ལབ་ན་ག་རེ་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཉི་མ་རྟག་པར་གསུངས་བསྡད་པ་ནང་བཞིན་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཨ་ནི་ད་ལྟ་ལབ་ཀྱི་ཡོད་རེད། དེ་ཐོག་ལ་སློབ་སྦྱོང་བྱེད་བཞིན་པ་ཡིན། དེ་དེ་ང་ཚོ་ཚན་རིག་གི་ད་དེབ་ལ་འོ་ར་ད་དེ་འདྲ་རེད། ད་ངས་བཤད་ཚར་སོང་། འོ་དེ་རེད། འདི་བ་ལ་ག་རེ་བཞག་ཡོད་རེད་ན་ང་ཚོ་སྒྲུང་དེབ་ཆུང་ཆུང་ཆུང་དང་བོད་ཡིག་སྒྲུང་དེབ་དང་དེ་ཚང་མ་བཞག་ཡོད་རེད། ད་དེ་རིང་གི་གནམ་གཤིས་དེ་དཔེ་ཡག་པོ་འདུག་ཨ་ནི་དེ་འདྲ་རེད་ཤག་ཕྱི་ལོགས་ཀྱི་གནམ་གཤིས་དེ་དེ་རིང་གི་དཔེ་ཡག་པོ་འདུག་ད་དེ་འདྲ་རེད་འདུག་ང་ཚོ་སྒེའུ་ཁུང་དེ་འདྲ་མཐོང་གི་འདུག་ཨ་ནི་ད་ང་ག་རེ་གཙང་མ་བཟོ་གི་ཡོད་ལབ་ན་ད་ཐབ་དེ་དང་དེ་ཚང་མ་གཙང་མ་བྱས་ནས་ཡག་པོ་བྱས་ནས་གཙང་མ་བཟོ་བསམ་སོང་། ད་གཙང་མ་བཟོ་བསྡད་ཡོད། གཙང་མ་བཟོ་ཚར་སོང་། ཨ་ནི་ད་ས་གཙང་མ་བཟོ་ཚར་བ་ཅིག་ད་ང་ཚོ་དུག་ལོག་ཁ་ཤས་ཤིག་ཡོད། འོ་འདི་བཀྲུ་བ་འདྲ་རེད། ད་ག་ནང་བཞིན་འདི་ཚོ་གཙང་མ་ཚར་དང་གཙང་མ་བཟོ་ཚར་སོང་། འདི་བྱས་ནས་ང་ཚོ་ཉིན་གུང་ཁ་ལག་བཟོས་ནས་ཟ་རེད། དེ་བྱས་ནས་ང་ཚོ་ཕྱི་ལོགས་འཆམ་འཆམ་འགྲོ་ཡིན། ཨ་ནི་མཇལ་ཐུབ་བོ་ཡ། བའི། ཉི་མ་ལ་སྐམ་དགོས་བསམ་སོང་། དེ་ཉི་མ་ལ་སྐམ་ཡ་རེད། དུག་ལོག་ཡོད་མང་པོ་སྐམ་ཚར་ཤག་དེ་ལ། ད་གིན་དེ་ལ་ཉི་མ་དཔེ་ཡག་པོ་འདུག་ད་ག་ནང་བཞིན། ད་གིན་ཉལ་ཆས་དེ་ནས་སྐམ་བཞག་ཡོད། ད་གིན་སྒང་ལ་ང་རང་གི་ཉལ་ཆས་དེ་སྐམ་ཡོད། དེ་ལ་འདི་སྒང་ལ་ཤ་སྒང་ལ་དེ་དུག་ལོག་སྐམ་སོང་། དཔེ་ཡག་པོ་འདུག་ད་ག་ནང་བཞིན་ཉི་མ་ཡང་དཔེ་ཡག་པོ་སླེབས་ཀྱི་འདུག་ར། འདི་ནི་མ་ཨ་ནི་ཝེ་ལོར་གྱི་ཨ་ནི་ཡུལ་ལྗོངས་དེ་ཡང་དཔེ་ཡག་པོ་མཐོང་གི་འདུག་དེ་འདྲ་རེད་ཤག་ད་ལྟ་དེ་རིང་གི་གནམ་གཤིས་དེ་འདྲ་ཡག་པོ་འདུག་ཨ་ནི་ང་ཚོ་གི་དེ་ཆོས་ར་དང་ཨ་ནི་ཕ་གི་རྒྱལ་སྒོ་ཆེ་ཡ་དང་ཆ་ཚང་མཐོང་གི་འདུག་དེ་ནས་མ་ཨ་ནི་དེ་འོ་དེ་ཆོས་ར་རེད་ར། ཆོས་ར་རྙིང་པ་དེ་ང་རང་ཚོ་གི་དེ་དེ་འདུ་ཁང་འདུ་ཁང་ཡང་མཐོང་གི་འདུག་ད་དེ་ནས་མ། འདི་སྒང་འདི་ཆོས་ར་གསར་པ་རེད། ཕ་གི་ཕ་ཆོས་དེ་གཅིག་དེ་ཏོ་དེ་དེ་ཆོས་ར་གསར་པ་རེད། ང་ཚོ་ཆོས་ར་གསར་པ་བཟོས་ཡོད་རེད། འོ་འདི་ནས་མ་ཆ་ཚང་དེ་ནས་མཐོང་གི་འདུག་ད་ལྟ། དེ་ནས་ཡར་འགྲོ་ནས་ག་རེ་མཐོང་གི་འདུག་ལབ་ན་ང་ཚོ་ཨ་ནེ་དེ་ཚོ་གི་ཤ་ཆ་ཚང་མཐོང་གི་འདུག་དཔེ་ཡག་པོ་མཐོང་འདུག་འདི་ནས་ཡར་ཆ་ཚང་། ང་ཚོ་ཨ་ནེ་དེ་ཚོ་ཤ་དེ་ཚོ་མཐོང་གི་འདུག་ཕ་གི་ད་ལྟ་འཆི་མེད་མཚོ་སྐྱིད། འཆི་མེད་མཚོ་སྐྱིད། གར་སྐམ་གི་ཡེ། ཨ་ལས་འཆི་མེད་མཚོ་སྐྱིད་ཡང་ཉལ་ཆས་དུག་ལོག་ཉལ་ཆས་དུག་ལོག་ཉལ་ཆས་ཉི་མ་ལ་སྐམ་གི་འདུག་ད་ང་ཚོ་འདི་ཚང་མ་ ཨ་ནི་དེ་ཚོ་ཤ་རེད། ཤ་དེ་དེ་གང་ལ་ཡོད་རེད། དེ་ཕར་ཚུར་ཆུ་ན་ཡོད་རེད། དེ་ཚང་མ་ཤ་དང་དེ་འདྲ་རེད། ང་ཚོ་ཡི་ར། ཨ་ནི་དེ་འདྲའི་དེ་ཚང་མ་ཤ་རེད་ཤ། ཨ་ནི་དེ་འོག་ལ་ཡང་ཤ་ཡོད་རེད་ཡ། ག་རེ་ཟེར་ཤ་ཐོག་ཁ་ནས་ཆ་ཚང་འཐུང་གི་འདུག་ང་ཚོ་དགའ་ལྡན་ཆོས་གླིང་གི། ཨ་ནི་ཤ་དེ་བྱས་ནི་ཆོས་ར་གསར་པ་བྱས་ཆོས་ར་རྙིང་པ་བྱས་ནི་རུམ་ཁང་དང་ད་ག་ནང་བཞིན་འདུ་ཁང་ཨ་ནི་ཆ་ཚང་དུ་ད་ག་རྒྱབ་ལོགས་ལ་ཤ་དེ་འཚོང་གི་འདུག་འདི་འདྲ་རེད་ཤག་དེ་དེ་ནི་ཐོག་ཁ་ལ་དཔེ་ཆ་སྦྱང་ས་ཡང་དཔེ་ཡག་པོ་འདུག་ད་ག་ནང་བཞིན་དེ་རི་ཡང་ཨ་ནི་དེ་ཆུ་ལོག་གི་ལམ་ཁ་དང་ཆ་ཚང་ཅིག་མཐོང་འདུག་ར། དེ་དཔེ་ཡག་པོ་འདུག་དེ་དེ་ཡུལ་ལྗོངས་ལྟ་ས་དང་ཨ་ནི་ཁོར་ཡུག་དེ་དཔེ་གཙང་མ་རེད་ཤག་ང་ཚོ་ཤ་ཡི་འགྲམ་དེ་བ་ལ། གཙོ་བོ་དེ་ང་ཚོ་དེ་ལ་རྒན་པ་དེ་འདྲ་མང་པོ་བཞུགས་ཡོད་ར། ཁོང་ཚོ་གི་བཀའ་དྲིན་ཅིག་བྱས་ནས་དེ་འདྲ་རེད། ང་ཚོ་དེ་འདྲའི་ག་ཚད་གཙང་མ་བྱས་ནས་ཁོར་ཡུག་དེ་མཐོང་གི་ཡོད་རེད། མང་ཆེ་ང་ཚོ་དེ་ལ་བསྡད་མཁན་མང་ཆེ་ཨ་ནི་རྒན་ལགས་རྒན་པ་རྣམས་རེད་ར། འོ་དེ་བྱས་ན་ཁོ་ཚོ་གི་བཀའ་དྲིན་གྱིས་བྱས་ནས་ང་ཚོ་དེ་ཤ་ཁོར་ཡུག་དེ་དཔེ་ཡག་པོ་གཙང་མ་དེ་འདྲ་ཞིག་འདུག་ར། དེ་བཙོས་དེ་ཡོད། མོང་ཚལ་རེད་ཚལ། ཆུང་བ་དེ་དེ་རེད་ཆ་དེ་ཡིན་དེ། འདི་ལ་ཆ་ཆུང་བ་དེ་ཕལ་ཆེར་མང་བ་འདུག་ག་རེ་བྱས་ན། ང་ཚོ་འདི་ལ་བྲོ་ཀོ་ལི་དེ་དེ་འདྲ་རེད་ཤག་འོ་འདི་བཟོས་རེད། དེ་རིང་བྲོ་ཀོ་ལི་བཟོས་རེད། དེ་རིང་ང་ཚོ་འདི་ལ་ཁ་ལག་ཟ་གི་ཡིན། མི་ག་ཚོད་ཡོད་རེད་ལབ་ན། ཅལ་ཤེས་ག་ཨ་ནི་རྣམ་པ་ཚོ་དེ་ནི་མཁྱེན་གྱི་རེད། ད་ང་ཚོ་དེ་ག་དུས་ན་ཁ་ལག་བཟོས་ནས་ཟ་ཡི་འདུག་དེ་འདྲ་ཀོ་མེན་དེ་འདྲ་མཐོང་སོང་ར། དེ་འདྲ་མ་རེད། ང་ཚོ་ག་རེ་ལབ་ན་ད་གུང་སེང་སྐབས་སུ་ཡོད། གུང་སེང་སྐབས་སུ་སོ་སོ་ཨ་ནི་ག་རེ་འདོད་པ་ཡོད་པ་དེ་འོ་དེ་བཟོ་ཡ་ཆེད་དུ་ཟ་ཡ་དང་ཨ་ནི་ནམ་རྒྱུན་ནས་ང་ཚོ་དེ་ལ་ཐབ་དང་དེ་ནི་ཉར་ཆོག་ཡོད་རེད། འོ་དེ་བྱས་ཙང་ང་ཚོ་གུང་སེང་ལ་དེ་ནི་བཟོས་ནས་ཟ་གི་ཡོད་རེད། དེ་མ་ཟད་ཨ་ནི། མཚམས་མཚམས་ལ་ང་ཚོ་ཁ་ལག་ཟ་ཡིན་བཟོས་ནས་ཟ་ཡིན་འགྲོ་གི་འདུག་འོ་དེ་ནི་སྐབས་སུ་ཨ་ནི་དེ་བཟོས་ནས་ཟ་གི་རེད། ཨ་ནི་དགོན་པ་ནི་ད་ཁ་ལག་དཔེ་ཡག་པོ་དེ་འདྲ་ཡག་པོ་གནང་གི་ཡོད་རེད། དེ་རིང་ང་ཚོ་གུང་སེང་ཡིན་པ་སོང་ཙང་དེ་རིང་ང་ཚོ་དེ་ལ་ཁ་ལག་བཟོས་རེད། ཉིན་གུང་ཁ་ལག་ར། ཨ་ནི་ཉིན་གུང་ཁ་ལག་ཟ་ཚར་བ་བྱས་ནས་ག་པར་འགྲོ་ཡ་རེད་ལབ་ན། འཆམ་འཆམ་འགྲོ་ཡ་རེད། ཚོུད་གསུམ་པ། དེ་རྣམ་སྲས་ག་པར་འགྲོ་སྲིད་ལབ་ན་རྣམ་སྲས་དེ་ང་ཚོ། མོ་རང་གི་རྒན་ལགས་ཡོད། རྒན་ལགས་ཀྱི་ཞལ་ལ་དཔེ་ཆ་དེ་སྐྱོར་ག་ཕྱིན་སོང་། ད་སླེབས་མི་འདུག་ར། ད་ཆུ་ཚོད་10པ་དང་11ཟིན་པོ་འདུག་འོ་དེ་ཅི་ད་ང་ཉིན་གུང་ཁ་ལག་ཅིག་བཟོས་ནས་བཞག་དགོས་བསམ་སོང་ར། རྣམ་སྲས་ཀྱི་ཡང་བསྐྱར་རྣམ་སྲས་ཀྱི་རོགས་པ་ཡོད་ར། ཁོང་ཚོ་སྐད་བཏང་ནས་ང་ཚོ་ཁ་ལག་མཉམ་དུ་བཟོས་ནས་ཟ་ཡ་ཡིན་ཡོད། ཨ་ནི་ཁོ་ཚོ་ད་ལྟ་ལྟད་མོ་ལྟ་ག་ཕྱིན་གྱི་རེད། ཨ་ནི་ཁོ་ཚོ་ལྟད་མོ་ལྟ་ཅེས་བྱས་ང་ཚོ་ཆུ་ཚོད་12ལ་ཨ་ནི་ཁ་ལག་ཟ་ཡ་ཡིན་ར། ད་ང་ཚོ་པགས་པ་ཚང་མ་ཕྱིས་ཚར་རེད། དེ་རེད། ད་པགས་པ་ཕྱིས་ཚར་ནས་བྱས་ནས་གང་འགྲོ་ཡོད་རེད། ང་ཚོ་ཚལ་དེ་འདྲ་གཏུབ་བཞག་ཡོད་རེད། ད་དུང་ག་རེ་ཡོད་རེད་ལབ་ན་ད་ཡོད། དེ་སྲན་མ་ཁ་ཚང་ཡ་མ་དེ་འདྲ་ཁ་ཚང་ཡ་མ་དེ་ལ་ཁྱོད་ཡིན་ར། དེ་ནི་དེ་འདྲ་ཆ་བཞག་ད་ཚང་མ་དེ་ལ་ཧྥུ་དམར་པོ། དེ་ནི་ཕྱི་ས་ར་དེ་ནི་མང་པོ་བཟོ་པོ་ཆགས་སོང་། ད་ང་ཚོ་འདི་ག་པར་འགྲིག་ཡོད་རེད་ལབ་ན་བ་ཕྱུགས་ལ་འགྲིག་ཡོད་རེད། བ་ཕྱུགས་ཡང་བ་ཕྱུགས་ང་རང་ཚོ་ལ་ཡོད་ཀྱི་མ་རེད། ད་ཕྱི་ལོགས་ནས་ཡོད། ང་ཚོ་གོང་མ་སྐྱེ་གི་ཡོང་ད་འོ་འདི་ཚོ་ལ་སྤྲད་རེད་བ་ཕྱུགས། ལ་ཕུག་དེ་འདི་གཏུབ་ཚར་སོང་། དེ་འདྲ་རེད། སྲན་མ་ཁ་ཤས་རེད། དེ་གསོན་པོ་དེ་བྱས་ན་དཔེ་ཕལ་ཆེར་འདུག་ད་ག་རེ་བྱས་ན། སྲན་མ་ཁ་ཕྱེ་ཡ་དང་ནི་ཡོད་རེད། ད་ལས་ཀ་མང་པོ་ཡོད་རེད། འོ་འདི་བྱས་ན་ཤ་ཡིན་ར་ང་དེ་སོང་། རེད་རེད། དེ་ང་ཚོ་ཚལ། ཨ་ནི་དེ་ང་ཚོ་སྒོ་ང་། ཨ་ནི་དེ་ང་ཚོ་འབྲས་ག་སི་དེ་ད་ལི། དེ་ལས་ད་བུ་ཚང་མ་ཡང་ལ་ད་ང་ཚོ་ཆུ་ཚོད་3 དང་ཕྱེད་ཀ་ཙམ་མི་འདུག་འོ་འདི་བྱས་ན་ང་ཚོ་ཆུ་ལོག་འགྲོ་གི་ཡོད། ང་ཚོ་རོགས་པ་བཟོ་བ་གི་ལས་ཡོད་ས་རེད། ད་ང་ཤ་ནི་མ་འདོན་ནས་འགྲོ་གི་ཡོད། དེ་ནས། ད་ལྟ་འདི་ལ་ང་ཚོ་ ཆུ་ཚོད་3་དང་ཕྱེད་ཀ་ཟིན་ཤག་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་འདུག་ང་ཚོ་དེ་ཕྱི་ལོགས་ལ་འཆམ་ཡ་ལ་ཆུ་ཚོད་6་པ་ནང་འཛུལ་རེད། ཨ་ནི་འདི་ད་ཁོ་ཚོ་ཚང་མ་རྒྱབ་ལ་ལ་སྐད་ཤིན་བསྡད་ཤག་ང་ཚོ་རྒྱུན་རིང་པོ་བརྒྱབ་ནས་འདི་ནས་ཡ་གོམ་པ་བརྒྱབ་ནས་མཉམ་འགྲོ་གི་ཡོད། སྔོན་མ་ང་ཚོ་སྒང་བབས་ས་འོ་འདི་འདི་ཆེན་གཅིག་འགྲོ་ཡིན། དེ་མ་ཕྱིན་མེད། དེ་རིང་ཡང་བསྐྱར་འགྲོ་ཡ་གི་གོ་སྐབས་ཅིག་རག་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་ནས་རེད་ཤག་དེ་ནས་ཁུ་སིམ་པོ་ཞིག་འདུག་ཨ་ནི་ད་ལྟ་འདི་ལ་རྒན་འདི་ནས་ཡ་འཛེགས་དུས། ད་ལྟ་ང་ཚོ་འདི་ལ་ཁྱི་གཅིག་འདུག་ར། བྱང་ཆུ་ཞེས་ཤག་ད་བྱང་ཆུ་རྒྱབ་ལ་འགྲོ་གི་འདུག་ག་བ་ད་ཁྱི་དེ། ད་རྡ་རམ་ས་ལའི་གནམ་གཤིས་དང་སྐད་བཤད་པ་ཡིན་ན་ཡག་ཤོས་འདི་རེད། ཡག་ཤོས་འདི་འདྲ་དེ། ད་ང་ཚོ་འདི་ནས་འཆམ་འཆམ་འགྲོ་བསྡད་ཡོད། ཕ་གི་ནས་ཨ་མ་ལགས་གཅིག་དང་སྤུ་གུ་གཅིག་འདུག་ར། ཕ་གི་འོག་ནས་བསོད་ནམས་ཀྱིས་བཀྱག་ནས་ཁྱེར་སོང་། ད་ཨ་མ་ལགས་ཁོ་རང་ལ་ཏིས་ཅེ་ཏིས་ལྷོད་ལྷོད་ཅིག་དེ་འདྲ་བྱུང་གི་རེད་བསམ་གྱི་འདུག་ང་བསམ་ལ། ག་ཅི་ན་ཨ་མ་ལགས་ད་ཉི་མ་རྟག་པར་ཨ་ནི་སྤུ་གུ་དེ་བལྟས་བསྡད་ཡོད་ར། འོ་འདི་བྱས་ཙང་བསོད་ནམས་ཀྱིས་ཕ་གི་འོག་ནས་ནི་བཀྱག་ནས་ཁྱེར་སོང་། ད་དཔེ་ཡག་པོ་འདྲ་བོ་ཚོར་སོང་། ང་རང་ཡང་ལྟ་བུ་ཡིན་ན། འདི་ཅིག་སྒང་ནས་ཨ་ནི་ལྷ་མོ་གིས་ཡང་ཁྱེར་སོང་། ད་ཡང་བསྐྱར་ད་བྱང་ཆུབ་ཀྱིས་ཁྱེར་གྱི་འདུག་ད་ང་ཚོ་ཏིས་ཡ་ད་མེག་ལོར་འབྱོར། མེག་ལོར་ས་རྡ་རམ་སྐོར་འབྱོར་འདུག་ཨ་མ་ལགས་དང་ཁོ་གཉིས་ཡང་བསྐྱར་མར་ལོག་སོང་། ང་ཚོ་རྡ་རམ་སྐོར་འབྱོར་སོང་། ད་ཁོ་ཚོ་ཚང་མ་ཐང་ཆད་ཤག་ནི་ལྷོད་ལྷོད་བྱས་བསྡད་ཤག་ཨ་ནི་འདི་ནི་ཡང་ང་ཚོ་ཕ་གི་པི་ཛ་ཟ་ས་ཞིག་ཡོད། འོ་འདི་འདི་ནི་མང་ཆེ་ནི་སྐོར་རྒྱག་འདྲ་རེད། གོམ་པ་རྒྱག་ན། དེ་རིང་ད་གནམ་གཤིས་ཡང་ཡོད་ཡག་པོ་འདུག་ཨ་ནི་དེ་ནི་ཡང་གོམ་པ་རྒྱབ་ནས་འགྲོ་ཡ་ལ་སྐྱིད་པོ་ཞེ་པོ་འདུག་ད་ང་ཚོ་ཐང་ཞིབ་བྱས་སོང་། Cheers. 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 མོ་ཡང་ཆེ་རེད། མོ་ཧ་གོ་བ་སོ། ཨ་ནི་ད་ལྟ་ང་ཚོ་ལྷོད་ལྷོད་ཀྱིས་བསྡད་ཚར་སོང་། ད་དེ་ནས་འགྲོ་དེ་ཡང་བསྐྱར། ད་འདི་ལ་ཞིང་ཁ་འདི་ནས་རེད་ཤག་རྡ་རམ་ཀོཊ་ལ། དེ་འདྲའི་སྐྱེམས་ས་རིང་པོ་ཞིག་འདུག་འདི་ནས་འགྲོ་བར་ད། ནི་ཆུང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 ་དེ་ཚོ་ཐུབ་སོང་། ཨ་ནི་ད་ལྟ་ང་ཚོ་མེག་ལོར་ལ་འབྱོར་རོགས་འདུག་ད་རྡ་རམ་ཀོཊ་ནས་མར་འདི་ལ་བབས་ས་ཡིན་ར། ཨ་ནི་ད་འདི་ལ་དཔེ་གནམ་གཤིས་དེ་འདྲ་ཡག་པོ་འདུག་རླུང་བུ་ཏི་སི་སི་སྐྱེ་གི་ར། ཨ་ནི་དེ་འདྲའི་གྲང་མོ་མི་འདུག་ཚ་བ་མི་འདུག་དེ་འདྲའི་ཡག་པོ་རེད་འདུག་ད་ང་ཚོ་མེག་ལོར། ང་ཚོ་གི་མེག་ལོར། མེག་ལོར་འདི་ནས་རེད་ཤག་ཁེ་ཧྥེ་འདྲ་ཡིན་ར། ཨ་ནི་དེ་ལ་འགྲོ། ད་ལྟ་བྱང་ཆུབ་ང་ལས་ང་སླེབས་སོང་། ད་ལྟ་རྒྱབ་ལོགས་ལ། ཨ་ནི་དཔེ་ཡག་པོ་འདུག་དེ་ཁེ་ཧྥེ་ཡ། བིའུ་ཡག་པོ་ཞིག་འདུག་སེ་ཀེན་ཤིན་གི་འདུག་སང་ཆུ་འགྲོ་སུ་འདུག་འདི་ནས།